བྱེད་པ་ཤག་ཨོ་ཀེ། མེ་བཏང་། ཨོ་ཀེ། དེ་ད་གནམ་གཤིས་དེ་གཙང་བ་དེ་ཆོར་རང་། ཨ་མོ་གྲང་མོ་ཞིག་འདུག་ང་བྱས་ཉི་མ་བྱས། ཨ་ནི་ཕྱིན་ཐོན་མེ་བཏང་། ཨ་ནི་ཞོགས་ཇ་ཚོ་གྲ་སྒྲིག་བྱས་ར། ཨ་ནི་ཟ། དུག་ལོག་ཚོ་པེག་བརྒྱབ། ཨ་ནི་ཡར་འགྲོ་བ་དེ་རིང་ཡར་རི་གང་། Good morning, good morning. ད་ཨི་ལའི་ཅི་ཅའི། དེ་ལ་ཨི་ལའི་ཅི་ཅའི་ཟེར། ཨི་ལའི་ཅི། ཝའོ། ད་ཉི་མ་ཡོད་མགྱོགས་པོ་ལི་དེ། ཉི་མ་ཡོད་མགྱོགས་པོ་ལི་ས་སྟེང་ཕེ་ཟེར། ཏྲབ་ཏྲ་ད་ཚུར་ལས་ཟེར། ཞོགས་ཇ་ད་ཞོགས་ཇ། ཞོགས་ཇ་མར་ཇ་བེ་ཏི། བེ་ཏི་བེ་ཏི། ཁུ་ལེ་གཉིས་ཀྱི་བླུ། ཨོ། ཨེ་ཀྱུ། ལེགས་བྱུང་། དེ་ནི་དེ་ནི་ཁ་ཡ། ཆ་ག་ས། ཆ་ག་ས། ཀྱུ། དེ་ནི་ག་འདྲ་རེད། ཨ་ཤ་ནག་ཏལ། ཙེ་ག་ལ། ཙེ་ག་རེད་ར། ཁ་ཆུ་དེ་གཅིག་ཚུ། སང་གཅིག་དང་། ཨོ་དེ་ཏོ་ཡ་ཡ་ཡ། ཨོ་ཧོ་ཧོ་ཡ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 ། ཨོ་ཧོ་ཧོ་ཡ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 ། ཅི་ངེ་དེ་ཏོ། རེད་ཅོ། པྲེ་ཤར་ཀུ་ཀར་དེ་ན་དེ་ཚོ་འོ་མ་འདི་བླུགས་སུ་སྤྲད་ད། པྲེ་ཤར་ཀུ་ཀར། ཨོ་ཀེ་གའི་སི། ད་ང་ཚོ་དེ་ཨི་ལ་ཀ་ག་ཅི་ཀེམ་པིང་འདི་ཚར་རེད། ད་ང་ཚོ་དེ་འདྲ་དེ་ནས་ཡང་ཅེ་རི་རྩེ་དེར་འཛེགས་དེ་འཛེགས། ཨ་ནི་ནག་དར་ལ་འགྲོ་ཐུབ་ན་འགྲོ་ཡ་རེད་ཡ། ཨ་ནི་གནམ་གཤིས་ལྟ་གི་འདུག་བྱས། གནས་སྟངས་ལྟ་གི་འདུག་ཡ་གང་བདེ་པོ་འདུག་མི་འདུག་ལྟ་གི་འདུག་བྱས་ཡིན། ཀུ་ལེ་དེ་རིང་དགོང་དག་ཨ་འདྲ་བྱུང་སོང་། ད་དགོང་དག་གོ་ལེ། ད་དགོང་དག་ཨ་འདྲ་ཚ་བོ་རེད་ཟེར། ཨོ་ཀེ། གཉིད་དེ་འདྲ་སྐྱིད་པོ་ཤོར་སོང་ར་དཀོན་མཆོག་གསུམ། ཁེ་སྙོམས་པ་ར། Full back massage. རུམ་ནང་ལ་དེ་འདྲ་གཉིད་ཤོར་གི་མེད་གི། དེ་ལ་གཉིད་ཤོར་གི་ནོ། Full back massage. ཨ་འདྲ་ད། ལེགས་བྱུང་། ཚ་བོ་རེད་ཟེར། ཡག་ཏོ་རེད་ཅེ་དེ། ཨ་འདྲ། ཝ། དཔེ་སྐྱིད་པོ། ད་དེ་དེ་ཤི་ད་ང་ཚོ་དེ་བཟོས་རེད་དེ། ཨ་རེད། ཡིན་ཡ་ཅེ་ཡ། དྲུག་ར་དེ། ཨ་པྲ། སྐོར་ར་ཅེ་ཅེ་ཡ། ད་གང་ད་དེ་གང་རེད་དེ་ཟེར་ད་ང་ཚོ། ཐུང་ད། དེ་point1། ད་དང་ཤོས་དེ་ང་ཚོ་དེ་གང་ནས་འབའ་ལ་དྲ་འབུ་ཤོར། ལག་ཤེས་ཀེབ་ལེང་ཞིག་དེ་ལ་ཡ། དེ་ལ་སླེབས་པ་ཅིག་འུར་ད། དེ་ནས་ཅེ་ཏུ་ཡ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 ་འགྲོ་ཡ་ད་ང་ཚོ་point2་དེ་མང་ངུ་ཤོ། གང་ད་ཡ་ཆུ་ཚོད་3་ནང་ལ་ང་ད་ང་ཚོ་མང་ན་ཆུ་ཚོད་3་ནང་ཡ་སླེབས་ཀྱི་ད་རེ་བ་རྒྱག་འུར་ད། ཨོ་ཁེ། ད་ག་རང་ཡིན། ཨོ་ཁེ། ད་འགྲོ་ན་ལོ་བསམ་བློ་ལང་ཏིང་ཏིང་ཞུ། སྨོན་ལམ་ཞིག་རྒྱག་རོགས། ལྕགས་པོ་ཆེ། ཡ་འགྲོ་ཡ་ད་ང་ཚོ་འདིར་ད། ད་དེ་གའིཌ་མེད་ཅེ། ཐེབས་ཏོ་འགྲོ། དེ་སྔོན་ལ་མེད་པ་ཏེས་ཏེས་ད། ནི། ད་འགྲོ་དེ། རྒྱུག་རྒྱུ་དེ། ཐང་མ་ཡ་གང་། ནི་དེ་ནས། ལ་ང་རོ་ཞིག་ལི་ཡོད་ཟེར། ཧོང་དེ་ནས་ཡ་ཞེ་དྲག་ད། ད་ལྟ་ང་ཚོ་རྒྱུག་རྒྱུ་ཡ་གྱེས་གྱེས་དྲག་ཞིའུ་ལེ་ཚར་ད། Oh my god. དེ་ལས་ཏེ། དེ་ལ་ཡ་རྒྱ་གར་རི་གྲུབ་ཐོབ་ཅིག་གི་ཡོད། འདི་པན་ཏི་འགྲོ་ཅིག་གི་དེ་ལ་ཡ་བད་རྒྱུ་རིང་པོ་ཞུ་ཅིག་རྐང་པ་གཅིག་ལ་བཙུགས་ཅིག་ཡར་ལངས་ཅིག་དེར་ཟུག་དེ། རྐང་པ་པར་ཅིག་དེ་ལ་དེ། དེ་རི་སྒང་ལ་ད་བད། Oh my god. ད་ང་ཚོ་དེ་རིང་འགྲོ་ཡ་བརྗོད་ར། དེ་རི་དེ་རྩེ་ལ་འགྲོ་ཡ་རེད། དེ་རྒྱབ་ལོགས་ལ་ནི། ནག་དེར་ཧ་ས། ལེགས་ལེགས་བརྗོད། ཨོ་ཡ་ད་ང་ཚོ་དེ་ནས་ཡ། ཙེ་དེ་བྲོས་རེད་ཡ། དེ་ལང་ཀ་ད། དེ་ལ་ཨེ་རོ་བྲིས་དོ་དེ། ལང་ཀ། ལན་ཆི་ལན་ཆི། མེ་གི། པོག་མེ་གི་ད་པོག་མེ་གི། Okay, oh, thank you. Wow. རི་མཐོ་སྒང་ལ་མེ་གི་ཟ་དེ་རེད་ལེ། ཨོ་ཁེ་ད་དེ། ང་ཚོ་དེ་མེ་གི་རུ་བཏུང་ཚར་ཡིན་པ་ད་དེ་འཇོག་ནས་ཡ། འགྲོ་ཡ་བྱེད་དུ་ཡོད། ཨོ་ཁེ་ཚང་མ་རེ་ཌི་རོ། ཨོ་ཁེ་འགྲོ། ཨ་ཆུ་བ་ལྷ་དེ། ཡོད་གྲང་མོ་འདུག་གྲང་མོ་འདུག་རེ་ཅིག་ཧོ་ཅིག་སྐྱིད་དང་ཉི་ཟེར་རྒྱ་རེ་ཡོད། ཉི་མ་ཉི་ཟེར་རྒྱ་རེ་ཡོད་སྐྱིད་དུ། ཉི་ཟེར་རྒྱ་བ་ནས་ཡར་སླེབས་དང་། དང་པོ་རེ་ཞིག་སོང་། པམ་ཡུལ་ཉོ་པ་ཅིག་ད་ག་ལེ་ག་ལེ་འཇམ་པ། པམ་སེ་ཀེན་ལ་སེ་ཀེན་ཅིག་དང་པོ་ཚོ་ཡོད་པོ་ཅིག་རེད། གཙང་མོ་འདུག་གི། ཨོ། དེ། གནམ་ཐང་སྐད། ཉི་མ། མི་ཅིག་འདུག་འདུག་དེ་ཡ། ཨོ། ང་ཚོ་རེ་ཞིག་ལ་ཡོད་ཟེར། ང་ཚོ་ཡ། དེ་ཅེ་ད་ང་ཚོ་ལྷམ། ཨོ་ཤེས་ད། སླེབས་ཚར་ད་འདི་གང་འདི་ར། ཕར་ཕར་ཕར། ཀྱེ། གནམ། ང་ཚོ་དེ་ལས་གནམ་ཐང་སྐད་འདི་བུར་འདི། རྒྱ་དེ། རྒྱ་མི་ལ། རྒྱ་དོ། ཨོ་ཁེ། ཀུ་ལེ། ཨོ། ཏིཤ་ཏིཤ། སུ་པར། དེ། ཁྲག་དང་དེ་ད་ད་ད། Oh my god. དེ་ལ་དབུགས་བཏང་ཡ་ཡོད་ག་ལེ་བྲིས་འདུག་ད། ཝའོ། དེ། Wow. Nice. ཆུ་འོད་འདྲ་འདུག་པས། Oh my god. པོ་ཡིན་ག་ཚོད་སླེབས་ཤག་ད་ང་ཚོ། Free Tibet! Free Tibet! ཡ། དེ་ནི་རྩ་བོ་དེ། ཡོད་དོ། ཨ་མ་མ། ལས་ཁུངས་གསུམ་སྤྲོད་དེ། ང་ཚོ་པར་རྒྱག་དེ་དེ། ད། སྤྲིན་པ་ཧ་འདྲ་ཡ་ལི་དེ། 13། སྤྲིན་པ་ཡོད་མགྱོགས་པོ་འགྲོ་དེ། ཨོ། དེ་པོ་ཡིན་འབྲེལ་བ་མི་འདུག་དེ་ཌའི་རེག་ཡར་རྩེ་ལ་རེད། ཉི་མ་རེད་ཉི་མ། འཁྲུག་རེད་བསམ་གི་འདུག་མེབ་དེ། མ་དེ་མེབ་ཏོ་ག་རེ་ནི་འབྲེལ་བ་མ་ད་ལམ་ཁ་དེ་རེད་ཤག་གང་ལྟར་འགྲིག་གོ། འོ་འདི་ལས། དེ་ལོ་ཀལ་གི་དེ་བྱེད་བྱེད་དོ། ལ་སི་ཊེབ་ཁག་པོ་ཞིག་ལ་མ་ས་12་ཞིག་དེ་དེ་ཡིན་ཟེར། ཡིན་ཟེར་དེ་ཁག་ཤོས་དེ་ཡིན་ཟེར། དེ་ཡིན་ཟེར། ཁ་སང་དེ་ཚ་བ་དང་ཁ་ཐུག་རྩེ་ག་ལེགས་འདུག་ཁོང་ཚོ་གི་ཡ་ཕ་ཆོས་རི་ལས་རྫུན་མ་ཡིན་ཟེར། མ་ད་དེ་ལོ་ཀེ་ཤན་དེ་པི་རི་སའིས་མི་འདུག་དེ་ཉི་མ་དེ་དེ་དང་ད་ང་དེ་མ་བྱས་ད་ཆུ་ཕེབས་པ་དེ་ད། ག་ལི་ད། ཨོ་རྒྱ་གར་ཡེ་ད་ལས་ཀྱི་དཀོན་མཆོག་གསུམ། དེ། དེ། ཁུ་སྤུན་ན་དེ། ཉག་པ་སྟུ་ཀྱི། རྒྱ་གར་ཡེ་ད་དེ་ད། ཨོ། ཊར་གེཊ་ལ་ལས། ཝའོ། དངོས་གནས་ཨོ་ལས་ཀྱི། ཨོ། སྐྱིད་པ་ལ་ཞི་བ་རིན་པོ། དཀོན་མཆོག་གསུམ། ཝའི། ཇོ་བོ་རིན་པོ། དཀའ་ལས་ཁག་སྐྱེ་དེ། ལེས་ཕའི་ནལ་ལི། ཧོ། ཊོབ་ལ་སླེབས་དང་ཚོ། ཕལ་ཆེར་བོད་པ་ཁ་ཅིག་བི་ཌིའོ་བཟོ་མཁན་དེ་ནང་ལོགས་ན་ཕལ་ཆེར་ཐེངས་དང་པོ་ང་ཚོ་ཡིན་གྱི་རེད། དེ་རི་རྩེ་ལ་སླེབས་རྒྱུ་དེ། དེ། དཀོན་མཆོག་གསུམ། རྒྱ་གར་རྒྱལ་དར་དང་འདི་དེ་དོ། རྒྱ་གར་རྒྱལ་དར་དེ་དོ། ཨ་ནི་ཕེ་ལ་རླུང་རྟ་འཕྱར་དོ། ཝའོ་ཀེ། ཡོད་ཀྱུ་དཀོན་མཆོག་གསུམ། དེ་ངའི་རོགས་པ་ཚོ་ཕེ། ཉི་མ། ཧའི། ཚའོ་ཚའོ་ཚའོ། དཀོན་མཆོག་གསུམ་ཀུ་ལེ། ཧའོ། ཧའོ་ཧའོ། How do you do? बिंदास। སི་ཉི་ག་ཆུ་གཅིག་ཆར་ཆེ། འདི་ང་ཚོ་ཤི་ཚར། འདི་ཤི་ཤི་ཡོད། འདི་ད་ང་ཚོ་རྩེ་མར། གོ་གོ་གོ། དེ་ཉིན་མོ་ཇོ་ལེ་ཁྱི་ཚ། དེ་ཉིན་མོ་ནང་ཕར་རྒྱབ་ལ་དེ་ཏག་རེད། བིའུ་ད་བིའུ། བིའུ་སྙོམས་པར་ཇོ་རིན་པོ་ངེ་ལ་ད་དེ། དེ་ལེགས་བྱུང་། དཀོན་མཆོག་གསུམ་ཀུ་ལེ། ཇོ་རིན་པོ། ལེགས་སོ་སྐྱིའུ་ད། དེ་གང་ནས་མ་ཤི་དེ་གང་ནས་མ་ཤི་ཏའོ་ར། ཡག་པོ་མཐོང་གི་དེ། དེ་གང་ནས་མ་ཤི་ཏའོ། ཨོ་ཀེ། དེ་ལ་ཆུ་ཟེར་ས་བྱས་ཤག་ཤི། ཨོ་དེ། དེ་རྒྱ་གར་རྒྱལ་དར་ཕེ་ད། རྒྱ་གར་རྒྱལ་དར་དེ་དེ་ད། རླུང་རྟ་དེ་ཕེ་ད། ཨོ། ཧ་མ་བ། སྐྱིའུ་ཞུ་དུ་དེ། དཀོན་མཆོག་གསུམ་རི་དེ་འདྲ་ཟ་ཟེ་ལེར་དེ་མ་ད་ད། ཀྱེ་སྤྲིན་པ་ང་ཚོའི་བར་ལ་འདུག་ཀྱེ། ཇོ་རིན་པོ། ཕེ་ད་དེ་ན། དཀོན་མཆོག་གསུམ། ཡོད་ཀྱུ། ཡོད་ཀྱུ། དངོས་གནས་ཁོ་ར། ལྷ་ཡུལ་ལས་ཀྱི་རོ་དུ་ད། ལྷ་ཡུལ། དེ། ད་དེ་ལས། ཐོ་ཡོད་ད་ཡོད་ད། ཕ་ཆོ་མུན་པིག་དེ་ཡོ། ཕ་ཡོད་ད། ཕེ་དེ་ཆུ་ཚོད་1་འགོར་གྱི་རེད་ས་ཕེ་རྩེ་དེ་ལ་མཇལ། ད་ནང་ང་ཚོ། དེ་རྒྱབ་ལོགས་དེ་གཅིག་ལྟ། ག་ནས་བྱེད་པ་དེ་ལྟ་ཡི་ལྟ་བྱེད། དེ་རིང་འོང་ད། ང་ཚོ། ཨ་མ་གྲང་དྲག་ར། ནག་ཆུ་ད་རང་བཞིན་མ་དོན་ལི་ལྟ་ཡོ། ད་དེ་རིང་འོང་ད་ང་ཚོ། གུར་རྒྱག་ས་ཚེ་དེ། ཕ་རྒྱབ་ལོགས་དེ་ར་དེ་ལྟ་ཡི་ར། དེ་མ་ཡིན་པ་གལ་སྲིད་མ་བྱུང་ན་དེ། ལེགས་བྱུང་དེ་ཚེ་ལྟ། དེ་ལ་ཡང་ང་། དེ་འོ་བསམ་འདོད་ང་ཚོ་སོང་ཤི། ཨོ། དེ་ལ་ཡང་རྒྱ་གར་རྒྱལ་དར་དེ་ལ་ཞིའུ་བྲིས་བཞག་པ། དེ་དཀོན་མཆོག་གསུམ། ཨོ་ཉི་མ་པར་རྒྱག་དེ་ཤི། དེ་རྒྱ་གར་རྒྱལ་དར། དེ་ལས་ས་རྒྱ་གར་རྒྱལ་དར་དེ། ད་པ་སི་ཏུ་ན། ཁོང་ཚོ་ལྷ་ཁང་འདྲ་བོ་དེ་ཡིན་ཟེར། དེ། ཕ་དེ་དང་ལེགས་བྱུང་དང་ཀུ་ལེ་ཕེ་དེ་ཤི། ཉི་མ་དེ་དང་ཉི་མ། ཚ་རུ་ས། Finally དཀོན་མཆོག་གསུམ་ལས། Dream comes true ལས་དེ་ར་དེ། ང་ཚོའི་གི་དེ་རེད་ད་དཀོན་མཆོག་གསུམ་འཆར་གཞི། འོང་ད། ཀ་ཀྱུ་རོ་དེ་གི་ང་ཚོ་གཉིས་ལ་ཡ་དེ་ལེགས་བྱུང་གི་པར་རྒྱག་ཧོ་ར། ཡ་རྒྱབ་ད། ཨ་ཡ་དེ་སྐོར་ལ་པར་རྒྱབ་ཡོང་དེ་ལ། ས་ཆ་རུ་འགྲོ་ད་འགྲོ་གུ་གུལ། ཁ་ལ་བས། རེད་ང་ཚོ་ཕའི་རྒྱབ་ལོགས་དེ་གཅིག་བཏགས་བྱས་འགྲོ། ནི། ཁ་དེ་བཏགས། དེ་ས་འགྲོ་རེད། ཨའོ། ཨའོ། ཨོ་ཁེ་ཡ་ཡ། ཉི་མ་སྔོན་བཏང་ར། ཁོའི་ས་ཆ་ཚེ་འོ་ས། ཁོ་རང་དེ་ལ་ཡ། འབྱོར་ཐོ་ཡག་དང་ཤོས་ཁོ་ར་འགྲོ་གི་ཡིན་ས། བཏང་གཞན་པ། གཞན་པ་དང་ང་ཡིན་པ་ར། ཨོ་ཁེ་ཉི་མ་ཆ་ཤི། ཉི་མ་འདྲ་དེ་རིང་དེ་ར། གོ་སྐབས་དེ། ཨོ། ད་དེ། ཉི་མ། དེ། དེ་བོད་ད། བོད་པའི་དར་ལྕོག་ཡིན་ན་རྒྱ་གར་དར་ལྕོག་ཡིན་ན་ཧ་གོ་མ་སོང་། ད་ད། ཕྱི་ལ་ལས་ཤིག་ཅིག་ལྟ། ཨོ་ཀྱེ་བོད་པའི་དར་ལྕོག་རེད། ཨོ། དེར་དེ། རྒྱ་གར་ཞིག་ལ་དེ། ཨོ་ཀྱེ། Oh my God! Woo! Woo! བོད་རང་བཙན། བོད་རྒྱལ་ལོ། Woo! ཨ་མ་མ་ཝེ། ལྷག་པ་རང་གི་སེ་སར་ཇོ་རིན་པོ། Woo! ཇོ་རིན་ བ་དུ་བ་ལ་ད་ཕལ་ཆེར་སྐོར་རྒྱག་ས་ཁག་པོ་ཡིན་ཟེར། ད་ཕ་ཕྱོགས་རི་ཡིན་ཚོ་ད་དཀོན་མཆོག་གསུམ། ཀྱེ། ད་དེ་ནས་ཕར་རྒྱབ་ལོགས་འགྲོ་སོང་ན་ཅམ་པ་སླེབས་འོ་ར། ཨོ། མཐོང་མ་སོང་། ཕེ་ལ་ཡ་དེ་ཁོང་ཚོ་གི་ཡིད་ཅིག་འདི་ལོག་སོང་། 8་རྗེས་ལ་ཆུ་ཚོད་8། དེ་ད་དང་པོ་དེ་རྗེས་ལ། ཡུ་སུ། དེ་རྗེས་ལ་དེ། Oh my God དེ། ཤོར་དེ་ལ་དེ། Oh my God དེ། ཅམ་པ་ district། ཚང་མ་ཅམ་པ་ཌིས་ཊི་རིག་རེད་ད་དེ་ནང་ལ། ཕ་ཕྱོགས་རི་མཐོང་གི་ད་དེ་ཚང་མ་ཅམ་པ་ཌིས་ཊི་རིག་རེད་ད། ཅམ་པ་ཌིས་ཊི་རིག། Oh my God. ཨར་བིན་ལ་ཉི་ཤུ་ཁོ་རང་དེ། ག་ཚོད། 86་ལོ་ལ་དེ་འཛེགས་ཤག་ཁོ་རང་གི། ཨ་ལས། སྤྱི་ཟླ་5་པའི་ཏ་རིག་26། སྤྱི་ལོ་1986་ལོ་ལ་དེ་འཛེགས་ཤག་ཁོ་རང་ལ་ཁོ་རང་དེ་ཤག་ཝ་ཀེ་ཉན་པར་དང་མི་དེ་ར། འཇུ་སོང་། ཨ་ར་བ་རོ་ལ་མང་ཤོས་གཡུག་ཤག་མི་འཛེགས་ཡོད་གསལ་པོ་རེད་ཤག་དེ་བ་ལ་ཁོང་ཚོ་གད་སྙིགས་འདི་གཡུག་བྱས་སྡུག་ཤོས་དེ་ལ་འདི་འདྲ་དང་མ་བྱེད་ན་ཡག་པོ་འདུག་ཡ། རྗེས་མ་སུ་རི་སྒང་འགྲོ་ནས་ལས་ཡོད་སོ་སོ་གད་སྙིགས་སོ་སོ་འཁྱེར་འགྲོ་ན། དངོས་གནས་ཁོ་ར་ཁོར་ཡུག་གཙང་མ་བྱས། དངོས་གནས་ཡག་པོ་ཞིག་ཡོད་འདུག་ཡ། ལེགས་བྱུང་། དེ་བྱས་ད་ཁྱེར། Oh my God. ཀུན་ལེ། པར་ཡས་ཁ་བ་དེ་བྱས། དེ། དཀོན་མཆོག་གསུམ་ཡོད་སྐྱིད་པོ་འདུག་གེ། ཡ་ལེ་ཚར་ར། ཆུ་ཚོད་8་ཀྱི་ང་ཚོ་དཀའ་ལས་འབྱོར་ར། དེ་དེ་འདྲ་ཞིག་ནས་དེ་སྐྱིད་པོ་མཐོང་གི་འདུག་བ། ཇོ་རོང་པོ་དེ་བ་དེ། བ་ལ་དེ་གཅིག་དོ། དཀོན་མཆོག་གསུམ་ཐེངས་མ་ཧ་ཚོད་ཤི་ལ་བ། 20་སུ་ད་ཤི་ཡོད་200་ད་ཧ་མ་སུ་ད། དཀོན་མཆོག་གསུམ་20་ལྷག་ཤི་ཡོད་ཟེར་ང་ཚོ། གཅིག་རེ་ཤི་ཡང་འགྲོ་རེ་ཤི་འགྲོ། ཨ་མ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 ། ཤར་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 ཤར། ཨ་ནུ་ར་མ་ང་ཚོ་ཏེས་མ་ཏོ་ད། བྱ་རོ་བྱ་རོ་ཅི་ཡིན་པ། ཡང་། ཉི་མ་ལ་སེམས་ཤུགས་ཆེན་པོ་དང་། ཨ་ནི་ངའི་རོགས་པ་གཉིས་ཅག་ཡག་པོ་དང་། ཁོང་ཚང་མ་སེམས་ཤུགས་ཆེན་པོ་དེ། ཨོ་ཁེ། ད་ནི་ད་ང་ཏེས་ཅིག་རི་བིའུ་ཨིན་ཇོའི་བྱས་འདི་ལ། སྐད་སྐད་དེ། ག་འདྲ་ཕེ་རྒྱབ་ལོག་འདི་ལ། ཁྱོད་ཨ་མ་ཅིག་ལབ་མེད། ཨ་མ་དང་སྤུན་ཀྱག་མ་ལ། ཨ་མ་དང་སྤུན་ཀྱག་མ་ལ་ཅིག་ལབ་མེད། བཀྲ་ཤིས་བདེ་ལེགས་ཆེ། ཨ་ནི། ད་དེ་ཧའིཊ་ག་ཚོད། 6000། 6000་ར། 6000་རེད། 6000་ཡིན་མ་རེད། ཕལ་ཆེར་ང་ཚོ་བ། 6000། བ་སོ་3000་སླེབས་དང་4000 5000་ཟིན་གྱི་རེད་ད། 5000 feet sea level རེད་ད། above sea level རེད། ད་དེ་ནི་མ་ཅམ་པ། ཧའི་ཅམ་པ། དེ་ནི་མ་ཀང་ར། हाय कांगड़ा। ཀྱི་མ་དེ་ལ་ང་ཚོ། हाय चंबा, बीच में हम लोग। Woo! ཤོག་ཤོག་འདི་རེད་ད་གཙོ་བོ་ཡ། ཁོང་ཚོའི་གནས་འགྲོ་རྩེ་ས་འགྲོ་དེ། དེ་ལ་ཡ་རྩེ་གསུམ་དང་། ཨ་ནི་ག་ནེ་ཤ་དང་ཨ་ནི་རྒྱ་གར་གྱི་དྲིལ་བུ། མང་པོ་དེ་ལ་ཡ་བཅངས་ཅིག་བཞག་ཤག་ཨ་ནི་ཁོང་ཚོ་གི་དེ་ནང་ལོགས་ལ་གཞན་པ་ལྷ་ག་རེ་འདུག་ལབ་ན། ཤིབ་ཇི་ཅིག་ཕལ་ཆེར་ཤིབ་ཇི། ཤིབ་ཇི་ཡིན་ས་རེད། ཤིབ་ཇི། ཤིབ་ཇི། ནོ་ཤིབ་ཇི་རེད། ཤིབ་ཇི་མ་རེད་ཤག་ཡ། དེ་ག་རེ་ཡིན་ན། ཤིབ་ཇི་རེད་ཤག་རེད་ཤག་རེད་ཤག་དང་ཤིབ་ཇི། དང་ག་ནེ་ཤ་འདུག་དེ་ལ་ཡ། གཙོ་བོ་དེ་ཡིན་ས་རེད། གནས་མཛད་རེད་ཤག་ད་ཧོང་དེ། ཨོ་ཁེ། ང་ཚོ་ག་ཅི། རོགས་པ། ཀུ་ལེ་ཁོ་རང་ཕེབས་ནས་ཚུར་དེ། སླེབས་དེ་ཤི་དེ། ཁོ་མོ་སྐྱེས་ཆེ། ཁོ་ཡིན་དེ། དངོས་གནས་ཁོ་རང་། ནམ་རྒྱུན་ཞེ་དྲག་འགྲོ་ས་མ་རེད་བསམ་བསམ་འགྲོ་འབྱོར་ཡ་ཀུ་ལེ་རོགས་ཤིག་ན། ཞིའུ་འགྲོ་སོང་དངོས་གནས་ཁོ་རང་ཧང་སངས། ལེགས་བྱུང་ཡ་དཔེ་རག་པོ་འགྲོ་སོང་ཡ་ཆོག་རུ་མ་ནམ་རྒྱུན། དེ་འདྲ་འགྲོ་མ་རེད་བསམ་བསམ་འགྲོ་འབྱོར་ར། ཚང་མ་ཞིག་འགྲོ་ར་ད་ར། ཀི་ལོ་80། ཀི་ལོ་80་རེད་ཡིན་ས། ཀི་ལོ་ད་ཁྱེད་མ་ཡང་གཟུགས་པོ་རིང་པོ་ཡོད་ར། ཨོ་ཁེ། ལེས་དེ་ང་ཚོ་ཀུ་ལེ། ཨོ། སྐུ་བཟང་པོ་ལགས། ཡིན་པ་ར་བཀྲ་ཤིས་བདེ་ལེགས། ཝའོ། ཀུ་ལེ། ཚོགས་རུ་ཤེས་དང་དེ་ལས་ཡང་། ཅམ་པར་དེ། ཕ་གི་ཅམ་པར་དེ་གཅིག་གི་ལས་རེད་ཤེས། ལ་ལ། ཨི་ལ་ཀ་ནས་དེ་བར་དུ་མ་མེད། ལ་དེ་ལ་སྐྱེལ་མ། ཨི་ལ་ཀ་ནས་དེ་བར་དུ་ལ། སྤྱིར་བཏང་ཡིན་ན་ནམ་རྒྱུན་མི་གཞན་པ་དེ་ཚོ་འགྲོ་བ་ཡིན་ན། ཆུ་ཚོད་4 5་དེ་བཞི། ག་བཞི་མ་རེད་དྲུག་འགོར་འགོར་ད། ང་ཚོས་ཀྱིས་ཆུ་ཚོད་3་དང་ཕྱེད་ཀ་ནས་སླེབས་རེད་ད། ཞོགས་པའི་ཆུ་ཚོད་9་པ་ནས་ད་ལྟ་ཆུ་ཚོད་5་པ་བར་དུ་འགོར་ད། ཨ་ཡོ། ཡེ། དངོས་གནས་འོ་ར་ཞོགས་ཀའི་ཆུ་ཚོད་9། 9་ཕྱེད་ཀ་ཟིན་ཐོན་ཡོད་ད་ཨི་ལ་ཀ་ནས་ཡང་ང་ཚོ་ཡོ། ད་དེར་ཆུ་ཚོད་5་པ་ཟིན་གི་འདུག་5་པ་ཡོད་ཡོད་ད། ད་ཇོ་རིན་པོ། འདི་དངོས་གནས་ཁོ་ར་ཆུ་ཚོད་2་ལས་སོ་འདི་ད་རྫུན་མ་རེད་འདུག་དངོས་གནས་ཁོ་ར། ད་འོ་འདི་གི་ཡོ། འོ་འདི་གི་ཁར་ས། ང་ཚོ་ཡོ། གུ་གུལ་མེབ་ནང་ལ་ཆུ་ཚོད་2་སྟོན་གི་འདུག་ཡོ། མེ་བ་ནི་ཡ། ཆུ་ཚོད་2་རྩིས་བྱས་ལེན་ཡིན་རོ། པེ་ཏི་ཁོ་ར། གྲོད་ཁོག་ལྟོགས་དང་མ་ལྟོགས་ལྟོགས་ཅིག་ལམ་ཁ་དཀྱིལ་ལ་མེ་གི་ཟ་འོ་ཆགས་སོང་ང་ཚོ་ཡོ། བྱ་དེ་ད། བྱ་དེ་ད་རྙེད་མ་སོང་། གཞན་པ་ད་རྙེད་འོ་བསམ་སོང་། རྩེད་མོ་རྩེ་ད་འདི་ད་ག་ག། རི་ཐོག་ག་ལ་འདི་བྱས་མ་ར། འདི་ད། ང་ཚོའི་རོགས་པ་ཚོ་པར་རྒྱག་དེ་སྟེ། ག་འདི་ཁོང་ཚོ་དེ། ངེད་ཀྱི་དེ་ཕ་སི་དེ་ནི་མོ་དེ་ག་འདྲ་དེ་སྟོན་དགོས་ཡོ། ད་ད་ངའི་རོགས་པ་ཚོ་དེ་དང་། དེ་ལ་ཡང་མི་འདི་ལས་ད་ལས་ཡོད་པ་ལི་ད་ཡོད་ཤར་བ། དེ་བ་དེ། ཀྱི་པོ་ཏོལ་དོ་དང་དེ་མང་པོ་ཤ་ཤི་དེ་ད། ད་ངེད་དེ་ཕ་སི་གཅིག་འགྲོ། ག་འདྲ་དེ་དེ་དེ་ཆོ་ས་ཆ་ཡོ། Oh my god. གྲང་མོ་དེ་ཡོད་དུ་ད། ལྷགས་པ་ཡོད་ཤུགས་ཆེན་པོ་རྒྱག་ལྷགས་པ་ཡོ། ལྷགས་པ་ཤུགས་ཆེ་ལྡན་ཆེ་དྲགས་ནི་ཡོ། དཔེ་འདུག་ར། སྣ་ཆུ་བས་ཐིགས་པ་ནོར་ཡོད་ཐིག་ཐིག་ཐིག་ལ་བྱོ། ཡོད་གྲང་མོ་ནོར། དེ་ང་ཚོ་བོད་པའི་དར་ལྕོག་རེད་ཤི། དེ་གང་ཞིག་ད། འོ་ནི། བོད་དར་ལྕོག་རྒྱ་གར་ཅིག་ན། བ་ཅིག་ན་སམ་གྱི་དོགས་པ་ཟ་བསྡད་ཡོད། ས་དེ་ངས་བ་ནས་ད་དེ། ས་དེ། དེ་ཚུར་སླེབས་བསྡད་ཡོད། ལོ་བ་ཆེ། ཨུའི། Oh my god. ད་རོ་ཅིག་སྐྱེ་དེ། དེ། དེ་ཡང་དེ་ནོ། ཨོ། ཨོ། ག་ལེ་བེ། ཨོ་ཁེ། ཨོ་ཡ་ཡ། ཡུ་ད་ད་ཡུ། ཨུ། སན་སེཊ་ད་བེད། དེ་རེད་ཤི། ཐིག་འཐེན་རྒྱུ་རོ་ཡ། དེ་ལ་ཤི། དེ་གི་ད་ཐག་ཆ། རྒྱབ་ལོགས་ཚོ་གང་ཚོ་ཅམ་པ་ཌིས་ཊི་རིག། Oh my god. དེ་འདྲའི་རུ་སུ་ཤི། དེ་ཚོ་ལེན་འདི། དེ་ཤི་དོ། ཁོ་ཚོ་རྩེ་ཤི་དོ་དེ་དེ་མུན་པིག་རེད། མུན་པིག། ཡ། ད། ད་འདི་ག་ཆུ། ཨ་ནི། ཞོགས་ཀས་སྟོན་དགོས་ཡ། ག་དེ་ག་དེ། ཡོད་མེད་ཅིག་ཡ་སུ་ཞོགས་ཀས་གནམ་གཤིས་ཆུ་ར། དེ་དེ། ད་འདྲ་ཆ་ལ་ང་། ང་ཕ་མ་འདྲ་ན། ཚོ་ཡ་ལ། ཀུ་སྐྱོ་ལ་ས། དེ། ཡང་། ནག་ཁུང་ཆགས་འདུག་ད། ཞུ་ནག་ཁུང་ཆགས་ན་ཡང་། ག་ལ་བཟོ་ཡ་ད་ཚང་མ། ཡང་མ་ཅི་ཅི། དེ་སྐོར་ཚར་ཡོད། དེ་གི། ཨོ་ཁེ། ད་ང་པ། ཁུར། དེ་ས་དེ། ས་མ་བཟོ་ཅི་ཅི་ད། འགྲོ་ཡ། ཨོ། ཡ་ཡ། ཚང་མ་ལ། ཚང་མ་ལ། ནི་སང་ཉིན་ཞོགས་ཀས་སན་རའིས་བྱས། མཛུབ་སྟོན་གོ་ས་ངས། ཡ་ཡ། ད་ང་འགྲོ་ད་ལ། ཨོ་ཁེ། ཡ་གྲང་མོ་འདུག་དམིགས་བསལ་གྱི་ཡོ། ཁ་ཐ་དེ་གང་ཚ་ཡོ། འོད་འདུག་ཅི་ཁྱའུ་འདུག་ཧ་གོ་གོ་ན་ཡོ། ད་ང་ཕར་འགྲོ། ཁུར་དེ་གཅིག་བརྒྱབ་ནི། ཐང་སྟོན་གི་འདུག་ཆོག་ཨོ་ཁེ། See you. ཨོ་ཁེ། ད་ང་ཚོ་དེ་འོང་ད། དེ་ལ་ཁུར་རྒྱག་བྱེད་བ་ཉིན་མོ་དེ་ས་དེ་ལ། དེ་ལ་ཁུར་ཅིག་རྒྱབ། ནི་ད་ཁུར་རྒྱབ། དེ་རིང་ང་ཚོ་ཚང་མ་ཡ་ཁུར་གཅིག་ནང་ལ་ཐོག་བེད་རུབ་རྒྱག་ཅིག་ཉལ་བསྡད་ཡིན་པ། ཁ་ཚ་ཉལ་རེ་ཉལ་རུབ་ཡོད་ཅེས་ཡོད། དེ་རིང་ཁུར་གཅིག་སྤུར་ཨ་ནི་དེ་ན་ང་ཚོ་གཞིས་ཆགས་མཉམ་དུ་ཉལ། ཅ་ལག་ཚོ་ཕྱི་ལོགས་ལ་བཞག་ས་ཡོད་རེད་ཡོད། ཁུར་ཆས་དེ་ཡོད། ང་ཚོ་ཨེ་འདྲ་བྱོས་ཏེ་ཁུར་ཚུར་ཁ་ལོག་ར། ཁུར་དེ་ཚུར་ཁ་ལོག་ར། གང་དེ་སྐམ་པོ་རེད་དོ། ང་ཚོ་ཉལ་ས་ཡག་པོ་རེད་ཞེ་དྲག་ཁྱག་མ། མ་རེད་ཉི་མ། གུར་ཁ་དེ་ལ་ལྟ་བ་བྱུང་། ཡ་ད་ཡིན་པས། གུར་ཁ་ཡར་ལྟ་བ་ཡ། ཡ་ཡ་དེ། རླུང་གླིང་མ་རེད། ཨོ་ཁེ། ཡར་ལྟ་བ་རེད་ས་གུར་ཁ་ནི། གུར་ཁ་ཡར་ལ་ཡོད་ཅིང་། མང་མོས་རོ། ང་ཚང་མ་དམངས་གཙོ་ཡིན་དུས་ཙམ་པ་ནས་མང་མོས་ལྟ་གི་འདུག་བྱས་ད། ཨོ་ཁེ། ཨ་ནི་ད་ངེད་ཀྱིས་ནི་ཊའིམ་ལེབ་སི་གཅིག་བཟོས། གུར་འདི་སྤུག་ང་ཚོ་ཅ་ལག་ཚོ་ནང་ལོགས་བདག་སྐྱོང་ཚོ་ཞིག་ཡུ་རོ་ཐུན་དུས་ཤིག་མཉམ་དུ། མཇུག་ལ་སྟོན་གོ། ཨོ་ཁེ། ཡ་ཡ། སྤྱན་ཡོང་། ཚར་སོང་། ད་ཡ་ཅན་ང་ཚོ་དེ་གུར་དེ་ཕུབ་ཚར་སོང་། གུར་དེ་ཕུབ་ཡ། ད་ང་ཚོ་ཁ་ལག་བཟོ་ཡ་དེ་བསམ་བློ་བཏང་སྟེ་ག་བ་བཟོ་དགོས་ད་ཡ། ནང་དུ་ཡོད་དེ། ཁོང་ཚོ་གྲ་སྒྲིག་བྱེད་དེ་ཞིག་ག་བ་ལ་བཟོ་ཡ་གུར་གཅིག་ཡང་ཡང་སྟེར་བ་བྱང་བ་ཞིག་ཡ་ཞིག་འོ་འདི་ཕུབ་བྱས་ཡོད། དེ་ཨོ་སྟ། ད་གུར་རྒྱག་ཚར་སོང་ནི་ད་དགོང་དག་ཁ་ལག་གྲ་སྒྲིག་བྱེད། དགོང་དག་ཁ་ལག་དེ་ཟས། ཨ་ནི་ཁ་ཐུག་ཁོ་རང་ཡ། ཉལ་ད་གཞན་པ་གི་བྱས་ལྷ་ཡ་མ་འདི་ལ། མི་མེད་ལུང་སྟོང་ཆུ་མི་འདུག་ཤིང་མི་འདུག་གཞན་པ་མེ་བཏང་བྱས་ལྷོད་ལྷོད་ཞིག་བསྡད་རོགས་ཞོར་ར། ད་མེ་བཏང་ཡ་ལ་ཤིང་དེ་མི་འདུག་ཡ། ཨ་མོ་བ། འདི་ཟུར་གང་ཚ་འཁྱག་འདུག་ཡ་དཀོན་མཆོག་གསུམ། ཨོ་ཁེ་ད། ད་ང་ཁོང་ཚོ་རོགས་པ་བྱེད་འགྲོ་གི་ཁ་ལག་དེ་བཟོ་རོགས། ཨ་ནི་ཁ་ལག་ཟ་དུས་ཙམ་སྟོན་གོ། དེ་རིང་ང་ཚོ་ཁ་ལག་དེ་རྒྱ་ཁོག་ཟ་ཡ་འབུལ་ཁུལ་རེད་འོ་འདི། ཨོ་ཁེ། བཀྲ་ཤིས་བདེ་ལེགས། ཨོ་བསམ་བློ་བཀྲ་ཤིས་བདེ་ལེགས། ད་ང་ཚོ་གུར་རྒྱག་ས་ཡིན་ཏེ། གུར་རྒྱག་ཅིག་ཏེ། Thank you. སྐུ་ལས་ལེགས་བྱུང་། ང་ཉི་མ། ང་ཚོ་ད་དགོང་དག་ཁ་ལག་གྲ་སྒྲིག་བྱེད་དུ་ཡོད། ཨོ་ཁེ། ཁོ་ནང་ལོགས་ལ་ཁ་ལག་ཟ་ཡ་བྱེད་མ་ང་ཚོ་གི། ཨོ་ཡ། བསམ་བློ་ལ། དགོང་དག་ཁ་ལག་དེ། ཟ་དུས་ཙམ་པ་ཅིག་སྟོན་གི་ར་ཚ་ཁ་ཁ་ཞིག་ཨོ་ཁེ། ད་ང་ཚོ་ཁ་ལག་ཟ་སྟེ། ཨོ་ཁོ། ཡ་ཡ་ཡ་ཡ། ཅིག་ཏུ་ད། ཤ། ཨོ་ཁེ། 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 ཙ་བལ། ང་ཚོ་ཙ་བལ་ཚོ། སེ་ང་ཚོ་ཆུ་བོ་ཊོལ་འདི་ཁྱེར་ཅིག་ཡ། ཚ་ད་ཡིན་པས། མུ་གོ་མུ་གོ། ཚ་ད་མེད་ད་ཁོང་ཚོ་ཚང་མ། ནང་ལོགས་རླངས་པ་ཧོ་ར་གི་ཡོ། ཀེམ་ར་ལེན་སི་ཧོ་ར་དེ་སྨུག་པ་རྒྱག་ཞུ་དེ། འོན་ཀྱོག་སོང་། ད་མི་འདུག་ད་མི་འདུག་ད་ཁྱོད་ཚོ་ད། ཝ། ཝ་བེད་ཁོང་འདིར། ཡ། ང་ཚོ་ཤ་འདུག་ཐུང་བ་མི་འདུག་བཞུགས་སྒར་བཞུགས་སྒར་དེ། ལུས་སུ་འདུག་ད། ཨ་མ་བ། ཨ་ཞིམ་པོ། དེ་ལའིཊ་མི་འདུག་ལའིཊ། ལའིཊ་མེན་ཁོ་རེད། ཨ་མ། ད་ཁ་ལག་ཟ་ས་ཡིན་པ། ད་ཉལ་གྱི་གྲ་སྒྲིག་བྱེད་ཡོང་ཚུལ་ཡ། དེ་ཤི་པོ་རུལ་ཏེ། ལྟད་མོ་ལྟ་བསྡད་དེ། ཀུ་ལེ་དེ་དོ། ལེགས་བྱུང་དེ་དོ། ལྟད་མོ་དེ་ལྟད་མོ་ལྟ་དེ་ཤི་ཁོང་ཚོ་ཡོད། ཁ་ལག་འདི་འགྲོ་སི་ལྷག་སྟེ། ད་ང་ཚོ་ཉལ་བ། ཉལ་རེ་ཌི་བྱས། ཨོ་ཁེ། ཉལ་ས་ཟེར་ཟེར་འདུག་ཨ་མོ། ད་ང་ཚང་མ་ཉལ་ས་བཟོས། ད་ཉལ་ཤོག་ཤོག་ཞིག་བསྡད་ཡོད། གང་ཚ་སི་ལི་མི་བེག་ན་ཚུད་ཚར་ཏེ། ཉི་མ་དེ། ཨའོ། ཕྱི་ལོགས་ལ་གྲང་ང་ཞིག་འདུག་ནང་ལོགས་ལ་དྲོ་ཞིག་འདུག་ཨ་མ་མ་སྐྱིད་པ་ལ། སྐྱིད་པ་ད། སྐྱིད་པ་སྐྱིད་པ་ལ་སྐྱིད་པ་ལ་དངོས་གནས། ཕྱི་ལོགས་ད་བེད། པེ་ཅིན་ང་ཚོ་ད་ནི་མའི་ནས་10་དེ་བ་འགྲོ་གི་ས་རེད། ལམ་སང་འཁྱག་པ་ཡོད་དོ་བ་ལ་ཕྱི་ལོགས་ལ། བེག་ནས་འགོ་ཚུགས་ནས་ཆ་ཚང་འཁྱག་པ་ཐེབས་ཏེ་ཞིག་ཟེར་ད་ཁོ། ཨ་མ་ཧེ་མགྱོགས་པོ་རྒྱག་འཁྱག་པ་ད། ཨ་འདི། ཁོ་རང་གཉིས་རོགས་པ་གཉིས་རྣམ་པ་གཉིས་བསྡད་འདུག་དེ། ངས་ཉལ་ས་ཞིག་ཨོ། ང་ཚོ་སྤུན་ཀྱག་གཉིས་ཧོ་དུ། ཨོ། ཉལ་ས་ཞིག་ད། ཨ་ནི་ཉལ་ས་ཞིག་གི། ད་ལོ་ཚེ་ཞིག་ད། Good night. ཡ་ཡ། Good night. Okay, good night. ཡ། སང་ཉིན་ཞོགས་པ་ཐུག་པ་ཚང་མ་ལ།